ཨོ་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། དཔལ་ལྡན་བླ་མའི་ལོ་རྒྱུས་སྐོར་དེ་ཁ་ཚུར་ཞིང་ས་དེ་རིང་མར་ཞིག་ཡོང་གི། ཁ་ཚུར་ཞིང་ས་དེ། དཀར་མོ་དུག་གཤོང་མ་དང་དཔལ་ལྡན་ལྷ་མོ་གཉིས། པགས་པ་ལྷ་དབང་ཕྱུག་བཅས་ཡིན། ཨ་ནི་ལྷ་མོ་དཀར་མོ་དུག་གཤོང་མ་གི་ཨ་མ། ལྷ་མོ་ཨོ་མ་བྱས། དེ་ནས་ཁོ་མོ་རེ་མ་ཏི་ག་ཨ་མ་ནཱ་ལ་ཙི་བྱས། ཨ་ཧ་བྱས་ས་ད་ཁོང་གཉིས་མཐའ་མ་དེ་རྒྱ་མཚོ་ཆེན་པོ་ནང་ལོགས་ལ་ཤེས་རྒྱུད་རླུང་གི་འཁོར་ལོ་བསྒྲིལ་ནས་རླུང་ནག་འཚུབ་མ་གཉིས་བྱས་བྱས་ནས་ད་རྒྱ་མཚོ་ནང་མཆོངས་ནས་ཤི་ཚར་ཤི་བ་རེད། རང་ཤི་རྒྱག་པ་རེད་ཟེར་གི་དེ་མ་གཏོགས་ཤི། དེ་ནས་མར་ཞུ་ཡ་དེ་དེ་ནས་རང་ཤི་རྒྱག་ཚར་བའི་རྗེས་ལ་ཡ་ཨ་ནི་གཅེན་མོ་ཟེར་གི་ཡོད་ཡིན་ན་དེ་ནས་དཀར་མོ་དུག་གཤོང་མ། མི་ཚེ་དེ་ལ་མི་ཡི་ཤ་ཟ་བཞག་ཡ་དང་ཅིག་བྱས། ཨ་ནི་དེའི་སྒང་ལ་ཡ་ཁོ་རང་ཨ་མའི་གི་ཨ་ནི་ཁོ་རང་གི་སྨན་ལུང་བཏབ་པ། དེ་གཉིས་ཀྱི་རྐྱེན་བྱས་ནས་དུར་ཁྲོད་ཆེན་པོ་རོ་ཡི་ཚལ་ཟེར་མཁན་གྱི་དུར་ཁྲོད་ཅིག་གི་འགྲོ་ལ་ཡ། དེ་ནས་ཡ་གཤིན་རྗེ་དམར་པོ་དང་གི་བུ་མོ། ཨ་ནི་གཤིན་རྗེ་ལྷ་ཡི་མཐུ་རྩལ་ཆེ་ཟེར་མཁན་ཅིག་གི་བུ་མོ་ལ་སྐྱེས་པ་རེད། དེ་ནས་བོད་དུ་གཞོན་ནུ་ཚ་བོ་འཇིགས་སུ་རུང་བ་མིག་རྩ་དམར་པོ་མཆེ་བ་ཟུར་ཡག་ནང་བཞིན་བརྩིགས་ཡོང་མཁན། མགོ་གི་སྐྲ་དེ་རྐང་པའི་གི་གཏིང་ཁ་ལ་མ་གཏོགས་སླེབས་མཁན་གྱི་རལ་པ་རིང་པོ་ཡོད་མཁན། དེ་འདྲའི་ཅིག་ལ་སྐྱེས་བྱས་ཡ་ཆེན་པོ་ཆགས་དུས་སྐབས་ལ་མ་རི་ཙེ་གི་དུར་ཁྲོད་ནང་ལ་སོང་བྱས་ནས་གཤིན་རྗེ་མ་རི་ཙེ་དང་མཉམ་དུ་བཞག་ནས་བསྡད་བྱས་དེ་ན་བལྟས་ནས་བུ་ཅིག་སྐྱེས་པ་རེད། བུ་རྡུལ་ཕྲན་ནག་པོ་ཟེར་མཁན་ཞིག་ཨ་ནི་དེ་སྐྱེ་བ་སྔ་མའི་གི་སྐབས་སུ་སྲིན་པོའི་བུ་ག་མ་ཡང་ཚེ་འཕོས་བྱས་ནས་ལན་གྱི་དབང་གིས་ཡང་བསྐྱར་ཨ་ནི་བུ་ག་མ་ཅིག་སྐྱེས་བྱས་ནས་ཁོ་རང་གི་ཞེན་པ་ཆགས་རེད། དེ་ནས་བུ་དེ་གཞན་དང་མ་འདྲ་བར་སྐྱེ་བ་སྔ་མ་ལ་ཁོ་ཚོ་བོད་ནས་ཡོང་དུས་སྐབས་ལ་མིག་དེ་ཨ་ནི་ག་རེ་ཟེར་དགོས་རེད། ཚོགས་ར་མགོ་ལ་དཀྲིས་པ་ནང་བཞིན་གྱི་བོང་གུ་དེ་སྐྱེས་དུས་སྐབས་ནས་མིག་དེ་དེའི་ནང་ལོགས་ལ་སྡེར་གྱི་ནང་ལོགས་ལ་རྔ་མ་ལ་ཡོད་རེད་ཅེས་བྲིས་པ་ལ། ང་ཚོ་ཞལ་ཐོག་ཏུ་བྲིས་དུས་སྐབས་ལ་མིག་དེ་ཚོགས་ར་ལ་ཡོད་མཁན་བྲིས་པ་རེད། སྡེར་གྱི་ནང་མིག་རྔ་མ་ལ་ཡོད་མཁན་གྱི་དེ་ནས་བོང་གུ་ཅིག་སྐྱེ་བ་ལེན་པ་དེ་ཁོ་རང་གི་ཞེན་པ་ཆགས་པ་རེད། ཨ་རེ་བྱས་ཙང་ཕ་མ་གཉིས་ཀྱིས་འདི་སྤུ་གུ་ཆུང་ཆུང་སྒང་ནས་ད་དེ་གི་ག་རེ་ཟེར་དགོས་བོང་གུ་དེ་ཁོ་ལ་ཞལ་ཡ་སྤྲད་པ་རེད་ཟེར། དེ་ནས་ཁོ་མོ་རེ་མ་ཏི་སྤུན་ཀྱག་ཆུང་བ། ཁོ་མོ་རེ་མ་ཏི་དེ་ནས་ཤི་ནས་རྒྱ་མཚོ་ཆེན་པོ་གཅིག་གི་ནང་ལོགས་ལ་བུད་མེད་གཟུགས་པོ་ཕྱེད་ཀ་བསྐོར་ནས་གཟའ་རོ་ཆགས་ཚར་མཁན་གྲུ་གི་བཟོས་ཚར་མཁན་གྱི་ཆུ་སྲིན་གཅིག་གི་སྐྱེས་བྱས། མགོ་ཆུ་སྲིན་ཡིན་མཁན་དེ་འདྲས་གཅིག་ལ་སྐྱེས་པ་རེད། དེ་ནས་ཞག་90་ཙམ་མ་གཏོགས་བསྡད་ཡོད་མ་རེད། དེ་ནས་གྲོངས་པ་དེ་གི་མིང་ལ་ཀླུ་མོ་རེ་མ་ཏི་ཟེར་བཏགས་པ་རེད། ཞག་90་ཙམ་མ་བསྡད་ནས་ལས་མ་བསྡད་ནས་གྲོངས་སོང་ནི་རེད། ཨ་བ་བྱས་ཙང་དེའི་སྐོར་དེ་དེ་ནས་མེ་ལྕེ་འབར་བའི་རྒྱུད་ཀྱི་ནང་ལོགས་ནས་ལྷ་མོ་གི་བསྟོད་པའི་ལེའུ་20་པ་གི་ནང་ལོགས་ལ། ཀླུ་ལ་དབང་བྱེད་ཀླུ་མོ་དཔལ་འབར་མ། གཙུག་ན་རིན་ཆེན་བུ་མོ་ནོར་འཛིན་མ། དེ་གཙུག་ན་རིན་ཆེན་བུ་མོ་ནོར་འཛིན་མ་ལབ་ཡོད་ལ་མ་རེད། དེའི་ཕྱིས་སུ་འདི་ནི་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་ཚེས་1་འདི་ག་ལ་ག་རེ་གཙུག་ན་རིན་ཆེན་བུ་མོ་ནོར་འཛིན་མ་ཟེར་ལབ་ཞིག་ལ་རེད། དེ་ནས་མེ་ལྕེ་འབར་བའི་རྒྱུད་ནང་གཙུག་ན་རིན་ཆེན་བུ་མོ་ད་མིང་གཞན་དག་ལ་ཞིག་ངས་གསལ་བོ་དྲན་གི་མི་འདུག་གཙུག་ན་རིན་ཆེན་བུ་མོ་ནོར་འཛིན་མ། རང་སྲོག་བདུད་ཀྱི་གནས་ཀྱི་གཙོ་མོ་སྟེ། ཀླུ་མོ་རེ་མ་ཏི་ལ་ཕྱག་འཚལ་ལོ་ཟེར་ཡ་དེ་རེད། རང་སྲོག་བདུད་ཀྱི་གནས་ཀྱི་གཙོ་མོ་ཆགས་ཐུབ་པ་རེད་ཁོ། དེ། ཀླུ་རྒྱལ་པོའི་བུ་མོ་ཡིན་ས་ནི་ཁོ། དེ་ཁོ། གཟུགས་ཕྱེད་ཀ་ནད་པ་ཡིན་ན་ཡང་། སྐྱེ་ས་དེ་རྒྱལ་པོའི་བུ་མོ་ལ་སྐྱེས་པ་ཡིན་ས་ནི་རང་སྲོག་བདུད་ཀྱི་གནས་ཀྱི་ནང་ལོགས་ནས་གཙོ་མོ་ཆགས་བསྡད་ཡོད་ལ་རོ། དེ་ལ་དགོངས་ནས་དེ་ནི་རང་སྲོག་བདུད་ཀྱི་གནས་ཀྱི་གཙོ་མོ་སྟེ། ཀླུ་མོ་རེ་མ་ཏི་ལ་ཕྱག་འཚལ་ལོ་ཟེར་དེ་རེད། དེ་ནས་མར་ཤི་འཕོས་འགྲོ་དུས་སྐབས་ལ་ག་པར་སྐྱེས་རེད་ཟེར་ན་དྲི་ཟའི་གི་གྲོང་ཁྱེར་ཅིག་ལ། ཨ་ནི་དྲི་ཟའི་གྲོང་ཁྱེར་སིད་དྷི་སྐྱེད་མོས་ཚལ་ཟེར་མཁན་ཅིག་ལ་ཡ། ཡ། བདུད་རེ་ལྡེ་མགོ་གཡོགས་དང་ཡུམ་བདུད་མོ་དབང་མེད་མ་ཟེར་མཁན་གཉིས་ལ་ཨ་ནི་བུ་མོ་ཅིག་སྐྱེས་པ་རེད། ཁོང་གཉིས་མཉམ་དུ་བསྡད་པ་ལ་བརྟེན་ནས་བུ་མོ་ཅིག་སྐྱེས་པ་རེད། དེ་ནས་ལུང་པ་འདིའི་ལུང་པ་དེ་ལ་དེ་སྔ་ཡིན་ན་སྐྱེ་བ་ལེན་པ་མང་ཆེ་བ་དེ་རྫུས་སྐྱེས་ཀྱི་སྐྱེ་བ་ལེན་བསྡད་ཡ་དང་དྲོད་གཤེར་གྱི་སྐྱེ་བ་ལེན་པ་མ་གཏོགས། ས་ཆ་དེ་ལ་མངལ་སྐྱེས་དེ་འདྲའི་སྐྱེ་མཁན་བྱུང་མྱོང་ཡོད་མ་རེད། བྱས་ཙང་ད་དེ་འདི་རེ་ལྡེ་མགོ་གཡོགས་དང་བདུད་མོ་དབང་མེད་གཉིས་མཉམ་དུ་འདུས་པ་ལ་བརྟེན་ནས་མངལ་སྐྱེས་ཀྱི་བུ་མོ་ཅིག་སྐྱེས་ཡོང་དུས་སྐབས་ལ་དེ་ནས་ཁོང་ཚོ་དེ་མི་ལ་བསྟེན་སྙིང་མ་བྲོ། དེ་ནས་ཁོང་གཉིས་ཀྱི་ལུས་ནས་སྐྱེས་པའི་ ཤ་ཁྲག་ལས་ནི་སྐྱེས་པའི་སྤུ་གུ་ཡིན་ཙང་ནི་གཞན་དང་མ་འདྲ་བའི་ཁོང་གཉིས་ཀྱི་ཞེ་དྲག་གི་བརྩེ་བ་ཆེན་པོ་བྱུང་། ཡིན་ན་ཡང་མི་ལ་བལྟས་དགོས་ན་ངོ་ཚ་དེ་སྐབས་ལ་ཐལ་བ་བརྩིགས་པའི་གི་གཞལ་ཡས་ཁང་མི་གི་ཐལ་བ་རྐྱང་རྐྱང་ཡར་བརྩིགས་བྱས་ནས་དེ་ནི་ཁང་པ་ཆེན་པོ་ཅིག་བཟོ། དེའི་ནང་ལོགས་ལ་མི་མགོ་མང་པོ་བརྩིགས་ནས་དེ་ཁྲི་བཟོ། ཨ་ནི་དར་དང་གོས་ཆེན་དང་རིན་པོ་ཆེ་གི་རྒྱན་ཆ་མང་པོ་སྤྲས་བྱས་ནས་ད་བུ་མོ་དེ་དེའི་ནང་ལོགས་ལ་བཞག་ཨ་ནི་ཕྱི་ལོགས་བུད་མ་འགྲོ་བའི་ཆེད་དུ་སྲུང་མཁན་བཞག་ཕྱི་ལོགས་ཀྱི་མི་ནང་ལ་ཡར་འཛུལ་མ་འགྲོ་བ་དང་ལྟ་མ་འགྲོ་བའི་ཆེད་དུ་སྲུང་མཁན་བཞག་ཨོ་དེ་འདྲས་བྱས་ནས་བཞག་པ་རེད་ཟེར། དེ་ནས་སྲུང་མཁན་བཞག་ཡ་དེ་ཚོ་བའི་མིང་ལ་ཡ་དམར་པོ་ལོ་རིས་དང་གཅིག་བྱས་ནག་ཁྲི་ཁྲོམ་པ་ཐུག་གཉིས་ཀྱིས་དེ་ནས་སྒོ་སྲུང་མཁན་བཞག་པ་རེད། ད་ག་ནང་བཞིན་གྱི་བདུད་ཀྱི་རྒྱལ་མོ་དང་གཅིག་བྱས། གླིང་བཞི་རྒྱལ་མོ་དང་གཉིས་བྱས། ས་བདག་རྒྱལ་མོ་དང་གསུམ་བྱས། ཨོ་དེ་ཚོ་ད་ཉིན་མཚན་དེའི་ཁྲོད་ལ་དེ་ཁང་པ་ལ་སྐོར་ར་བརྒྱབ་ནས་སྲུང་མཁན་བཞག་གང་ཅི་བུ་མོ་དེ་ཕྱི་ལོགས་མར་གཏོང་གི་ཡོད་མ་རེད། ཕྱི་ལོགས་ཀྱི་མི་ནང་ལ་ཡར་འཛུལ་བྱེད་ཀྱི་མ་རེད། རྩ་ཆེན་པོ་ཞེ་དྲག་བྱས་ནས་བཞག་པ་རེད། དེ་བྱས་ཙང་ཨ་ནི་བུ་མོ་དེ་སྐྱེས་ཡོང་དུས་སྐབས་ལ་དེ་ནས་ཡ་རིགས་ལྡན་མགོན་གཡོག་གི་མིང་ག་རེ་བཏགས་ཡོད་རེད་ཟེར་ན། སི་སི་རླུང་འཁྲུགས་མ་ཟེར་བཏགས། ད་སྲིད་པ་གསུམ་གྱི་རླུང་འཁྲུགས་ཐེངས་ངེས་ཡོང་པ་ཞུ་ཟེར་སི་སི་རླུང་འཁྲུགས་མ་ཟེར་བཏགས་པ་རེད། དེ་ལ་དགོངས་ནས་རྒྱལ་མཆོག་དགེ་འདུན་རྒྱལ་མཚན་གྱིས་དཔལ་ལྡན་ལྷ་མོའི་སྐོང་ཚོགས་ནང་ལོགས་ལ། རིགས་ལྡན་མགོན་གཡོག་མཚན་བཏགས་པ། སི་སི་རླུང་འཁྲུགས་སྐྱེས་སོ། འདི་ཕྱིར་གཏེར་ལ་བརྟེན་པ་ཞིག་དམ་ཉམས་དགྲ་བགེགས་བསྒྲལ་དུ་གསོལ་ཟེར་བ་དེ། དེ་ནས་ཡུམ་བདུད་མོ་དབང་མེད་མ་གི་མིང་ག་རེ་བཏགས་རེད། ཡ་མཚན་ཁྲིམས་ཀྱི་གཤོག་པ་རྒྱས་ཟེར་ནས་བཏགས་པ་རེད། དེ་ལ་དགོངས་ནས་རྒྱལ་མཆོག་དགེ་འདུན་རྒྱལ་མཚན་སྐོང་ཚོགས་ནང་ལོགས་ལ་ཡ། དེ་ནས་བདུད་མོ་དབང་མེད་མཚན་བཏགས་པ། ཡ་མཚན་ཁྲིམས་ཀྱི་གཤོག་པ་རྒྱས། སྤྱན་འདྲེན་གནས་འདིར་གཤེགས་སོ། འདི་ཕྱིར་གཏེར་ལ་བརྟེན་པ་ཞིག་དམ་ཉམས་དགྲ་བགེགས་བསྒྲལ་དུ་གསོལ་ཟེར་ནས་དེ་ནས། འོ་ད་དེའི་སྐོར་དེ་སོ་དེ་ནས་རྒྱལ་དབང་དགེ་འདུན་རྒྱ་མཚོ་གི་སྐོང་ཚོགས་ནི། བདུད་མོ་དབང་མེད་མ་ཟེར་ནས་ལབ་ཤག་རྒྱལ་དབང་བསོད་ནམས་རྒྱ་མཚོ་གི་དཔལ་ལྡན་ལྷ་མོའི་ལོ་རྒྱུས་ནང་ལོགས་ལ་བདུད་མོ་དབང་ཤེད་མ་ཟེར་ལབ་ཤག་དེ་གཉིས་ག་འདྲས་ཐག་མ་ཐག་དེ་ངས་ད་ནོར་རག་མ་སོང་། དེ་ག་འདྲས་ག་འདྲས་ཐག་བདུད་མོ་དབང་མེད་མ་ཟེར་མཁན་དེ་སྤུ་གུ་ཆུང་ཆུང་གི་དཔལ་ལྡན་ལྷ་མོའི་སྐོང་ཚོགས་བློ་ལ་བཟོས་དུས་ཀ་བློ་ལ་མ་སྨིན་ནང་བཞིན་ཡོད། དེ་ནས་དབང་ཤེད་མ་ཟེར་མཁན་དེ་དེའི་ཕྱིས་སུ་དེ་ནས་བསྟན་སྲུང་རྒྱལ་མཚན་རྣམ་ཐར་ལོ་དེ་ག་ལ་གཞི་ནས་དེ་འདྲས་ཡིན། དེ་ནས་དེའི་རྗེས་ལ་ང་མེ་ཆེན་པ་ཡི་རྗེས་ཡོད་ནོ་ངས་དེ་ག་རེ་ག་རེ་རེད་འདུག་དེ་གཉིས་ཞི་བདེ་བཟོ་རྒྱུ་རག་མ་སོང་དགོངས་སོང་། དེ་ནས་བྱས་ཙང་། དེ་འདྲ་བྱས་བསྡད་པར། ད་ཨ་ནེ་དཀར་མོ་དུག་སྦྲུལ་མ། ཨ་ནེ་ཡར་ཆེན་པོ་ཆགས་ཡོང་དུས་སྐབས་ལ་ཁོ་རང་གི་སྐྱེ་བ་སྔ་མ་དེ་ཚོ་དྲན་ཡོང་གི་རེད། ཁོ་རང་གི་སྐྱེ་བ་སྔ་མ་སྔ་མ་ལ་ལྷ་གི་བུ་མོ་ཟིག་ཡིན་པ། ཨ་ནེ་ཁོ་རང་གི་སྤུན་ཀྱག་བུ་མོ་གིས་བསླུ་བྲིད་བྱས་པ། དེ་ནས་སྲིན་པོའི་ཡུལ་ལ་སོང་བ། སྲིན་པོའི་ཡུལ་ནས་དེར་སྤུ་གུ་500་ཟིག་སྐྱེས། དེ་ནས་ཁྱོ་ག་གྲོངས་རེད་དེ་ག་ལ་སྲིན་པོ་དེ་ཚོ་མཐོང་ཆུང་བྱས། དེ་ནས་བསྡད་མ་ཐུབ་ནས་བྲོས་ནས་སུ་རྒྱ་མཚོ་ལ་རང་ཤི་རྒྱག་དེ་གནས་ཚུལ་གང་ག་སྐྱེ་བ་སྔ་མ་གང་ག་དྲན་པ། དེ་ནས་ཁོ་རང་གི་གཡོག་མོ་ཟེར་གི་ན་སྤུན་ཀྱག་བུ་མོ་ཟེར་གི་ན་དེ་ཞེ་དྲག་དྲན་པ། ད་དེ་མཉམ་དུ་འགྲོ་རྒྱུ་བྱས་ན་ཅི་མ་རུང་ཟེར་དེ་དྲན་བྱས། དེ་དང་མཉམ་དུ་འགྲོ་ཡ། ཨ་ནི་དཔལ་ལྡན་ལྷ་མོ་དང་མཉམ་དུ་འགྲོ་ཡ་གི་ཆེད་དུ། དཔལ་ཆེན་ཕྱག་ན་རྡོ་རྗེ་གི་རྩ་སྔགས་བྱེ་བ་18་བསགས་པ། བྱེ་བ་18་ཟེར་ཏེ་དུང་ཕྱུར་གཅིག་དང་བྱེ་བ་བརྒྱད་བསགས་པ། དེ་འདྲའི་བསགས་ཚར་བའི་གི་རྗེས་ལ་དེ་ནས་གསང་སྔགས་དེ་གི་བྱིན་རླབས་ཀྱི་མཐུ་ལ་བརྟེན་ནས་ཨ་ནི་མཁའ་འགྲོ་མ་ཏིང་འཛིན་གྲུབ་པ་ཟེར་མཁན་ཅིག་གི་ལག་པ་ལ་མེ་ཏོག་པདྨ་ཧེ་རུ་ཀ་ཐོགས་ཡོང་མཁན་ཅིག་བྱུང་ཅིང་། དེ་གི་བྱིན་རླབས་ཟེར་གི་ན་ནུས་པ་ཟེར་གི་ན་སྤྲུལ་པ་ཟེར་གི་ན་རྫུ་འཕྲུལ་ཟེར་གི་ན་མཐུ་ལ་བརྟེན་བྱས་བྱས་ནས། ཨ་ནི་འདི་རིགས་ལྡན་མགོན་གཡོག་གི་ལུང་པ་དེ། ད་ཁོ་རང་གི་སྐྱེ་བ་སྔ་མ་གི་སྤུན་ཀྱག་བུ་མོ་ཟེར་གི་ན་གཡོག་མོ་ཟེར་གི་ཡོད་ན་ད་རེ་མ་ཏི་ཟེར་གི་ན་དེ་ནི་དཔལ་ལྡན་ལྷ་མོ་ཟེར་གི་ན་ཨོ། དེ་ཡོད་ས་གི་ལུང་པ་དེ་ས་རིམ་པ་འདི་ཡོད་དེ་གནམ་ས་གང་ག་ཐལ་ལ་འགྲོ་ས་ཡོད་སྐད་ད་ཨ་ནི་འདི་འཁོར་དུ་བཅས་པ་གང་ག་དྲན་པ་ཉམས་ནས་ག་ཡིན་འདི་ཡིན་མ་ཤེས་ཧ་མ་གོ་གི་ཆགས། དེ་འདྲའི་སྐབས་སུ་དེ་ནི། སི་སི་རླུང་འཁྲུགས་མ་ཟེར་གི་ཡོད་ན་འདྲ། ཡ་མཚན་ཁྲིམས་ཀྱི་གཤོག་པ་ཅན་ཟེར་གི་ཡོད་ན་འདྲ། ཨ་ནི་ག་རེ་ཟེར་དགོས་རེད། ལྷ་མོ་རེ་མ་ཏི་ཟེར་གི་ཡོད་ན་འདྲ། གང་ཅི་ད་དཔལ་ལྡན་ལྷ་མོ་འདི་རེད། ཁོང་གིས་བྱས་ཙང་སྐྱེ་བ་སྔ་མ་དྲན་པ། ཁོ་རང་གི་ཨ་ནི་རྗེ་མོ་དཀར་མོ་དུག་སྦྲུལ་མ་སེམས་ལ་དྲན་ཅིག་བྱས་ནས་ད་ང་རང་གི་རྗེ་མོ་དང་མཉམ་དུ་འགྲོ་རྒྱུ་བྱས་ན་ཅི་མ་རུང་དྲན་བྱས་ནས་དེ་ནི་ཁོ་ཐལ་བའི་ཁང་པ་དེར་རྩ་ནས་དེ་ཉིད་མ་འཕྲོད་ནས་ཕྱི་ལོགས་མཆོང་ཡོང་དུས་སྐབས་ལ། སྒོ་དང་སྒེའུ་ཁུང་སྲུང་མཁན་དེ་ངས་ཡིན་ན་ཆུ་ཚོད་24་ཉིན་མཚན་དེའི་དུས་ལ་སྲུང་མཁན་ཡོད། ཁོང་ཚོ་གང་ག་དྲན་པ་ཉམས་རེད་ཟེར་ནས་གང་ག་རིང་བསྡད་ཡོད། དེ་ནས་ཁོ་གཟུགས་པོ་ལ་དུག་ལོག་གས་ཡོད་མ་རེད། ཁ་ལ་ཟ་རྒྱུ་རག་ཡོད་མ་རེད། ཁ་ཐུག་ཕྱི་ལོགས་དེ་ནས་མཆོང་ཡོང་དུས་སྐབས་ལ། དེ་ནས་པ་ཕ་འདི་རིགས་ལྡན་མགོན་གཡོག་དྲན་པ་ཉམས་ནས་རིལ་བསྡད་པའི་དེ་གི་ལག་པ་ལ་ནོར་གྱི་ཁུ་དེ། བདུད་ཀྱི་ཁྲག་ཤུལ་ཟེར་མཁན་ཅིག་བདུད་ཀྱི་ཁྲོ་བོ་ནག་པོ་ནོར་གྱི་དཔལ་ལྡན་ལྷ་མོའི་ཞལ་ཐང་ནང་ལག་པ་ལ་རྒྱུག་པ་ཟིག་ཁུར་འདུག་དེ་ལ་བདུད་ཀྱི་ཁྲག་ཤུལ་ཟེར། བདུད་ཀྱི་ཁྲོ་བོ་ལ། དེ་ཡིན་པ་དེ་ཁོ་རང་པ་ཕའི་གི་མཚོན་ཆ་རེད། པ་ཕ་དྲན་པ་ཉམས་ནས་རིལ་བསྡད་པ་དེ་པ་ཕའི་ལག་པའི་གི་ནང་ལོགས་ནས་དེ་ནས་ བདུད་ཀྱི་ཁྲག་ཤེད་དེ་ཁུར། དེ་ནས་ཨ་མ་དྲན་པ་ཉམས་ནས་རིལ་ཏེ་དེ་གི་ལག་པ་ལ་མཚོན་གྱི་གྲི་གུ་སྔོན་མ་ཟེར་མཁན་ཅིག་དེ་ཁྱེར་བྱས། ཨ་ནི་བྱས་ཙང་དེ་སྙིང་ཁ་དེ་ཁོང་གིས་ཁྱེར། དེ་ནས་དམར་ཧྲིལ་རེད། གཟུགས་པོ་ལ་དུག་ལོག་གས་ཡ་བྱས་པ་རེད་མ་རེད། དེ་འདྲ་བྱས་ནས་བོད་ནས་སླེབས་ཡོང་གི་རེད། འོ་ད་དེ་དཔལ་ལྡན་ལྷ་མོ་ཁོ་རང་གི་མི་ཚེ་སྐྱེ་བ་དེ་པ་ཕ་ཨ་མ་གཉིས་གཡུགས་ནས་བོད་ནས་སླེབས་ཟེར། དེ་འདྲས། ཨ་ནི་ལས་ད་ཐག་རིང་པོ་རིང་པོ་རིང་པོ་སླེབས་ས་དེ་ག་ལ་ལམ་འགག་ཅིག་ལ་ཡ་འཆི་བདག་ར་ཡ་དེ། འཆི་བདག་རལ་གྲི་ཅན་ཟེར་མཁན་ཅིག་ཡོད་ལ། ཨོ་དེ་ཚོའི་ནང་གི་གཡོག་མོ་བ་རྫི་མ་ཅིག་ཡོད་ལ་རེད། བ་རྫི་མ་དེ་གི་མིང་ལ་ཨ་ནི་བི་ཡ་ཧ་མི་ཟེར། བི་ཡ་ཧ་མི་བ་འཚོ་ནས་འགྲོ་བསྡད་ཡོད་དུས་སྐབས་ལ་ཁོང་གིས་ལམ་སང་དེ་སྐེ་བསྒྲིལ་ནས་ཕར་བསད། དེ་གི་ཤ་ཟས། ཁྲག་འཐུང་། པགས་པ་དེ་མར་རྨ་ཞིག་རྒྱག་དེ་སྐེད་པ་ལ་ཚོས་བཏགས། སྐེ་རགས་ཅིག་གཏོང་བྱས་ནས་ཚོས་བཀྱེས། དེ་ནས་གཡོག་མོ་དེ་གིས་རས་ནག་པོ་གི་སྟོད་གཡོགས་ཅིག་གྱོན་ཡོད་ལ། རས་གདན་ནག་པོ་ཟེར། དཔལ་ལྡན་ལྷ་མོ་གིས་གྱོན་ཡོད་རས་གདན་ནག་པོ་ཟེར་མཁན་ཞིག་རས་གདན་སྟོད་གཡོགས་མགྲིན་གྱི་ཤོག་བུ་ཅན་ཟེར་ལ་དེ་གི་ཨ་ནི་རས་ནག་པོ་གི་དུག་ལོག་གཟན་བཟོ་འདྲ་ཅིག་ཡོད་ལ། དེ་ཁོ་རང་སྟོད་ལ་ཚུར་གྱོན། དེ་ནས་ག་ལེ་ག་ལེ་ག་ལེ་སླེབས་ཡོང་དགོས་པ་རེད། དེ་ནས་བར་ཅིག་ལ་ལམ་འགག་ལ་སྲིན་པོ་བུ་སྣ་ཟེར་མཁན་ཅིག་ཡོད་རེད། དེ་ཤི་ནས་རོ་ལ་བདག་པོ་ཅིག་མེད་བྱས། ཨ་ནི་རོ་རེད། རོ་གི་ཁོག་པ་ནང་ལྷུ་ཁྲག་གི་བར་ལ་ཁྲག་འཁྱིལ་ཏེ། ཁྲག་གི་རྫིང་བུ་དེ་ཨ་ནི་དཔལ་ལྡན་ལྷ་མོ་ལམ་འགག་ནས་ཁ་ལག་མ་རག་ཇ་མ་རག་དེ་ཆུ་མ་རག་དེ་གར་དེ་རྒྱགས་ཚད་བཏུང་བ་རེད། དེ་བཏུང་ནས་ཁ་རླངས་མར་གཏོང་ཡོང་ཚེ་གང་ག་ད་དེ་ཆགས་ཚར། ནད་ཡམས་ཁ་ཡོག་དེ་ག་ཁ་རླངས་དེ་ག་བ་ཆགས་ན་ནད་ཡམས་ཆགས། ག་ཁ་རླངས་དེ་གཏོང་བྱས་ན་མི་གང་ག་ནད་པ་ཆགས་འགྲོ། དེ་ནས་དཔལ་ལྡན་ལྷ་མོ་ཟེར་གོ་རེད་དེ་རེམ་མ་ཏོ་ཡ་མཚན་ནས། བ་རྫི་མ་གིས་མི་པགས་རློན་པ་སྐེད་པ་ལ་བསྒག་བཞག་ཡོང་རྒྱུ་དེ་ཚུར་དཀྲིས་བྱས། དེའི་ནང་ལོགས་ལ་སྲིན་པོ་བུ་སྣ་གི་ཨ་ནི་ཁྲག་ལྷག་མ་གང་ག་དེ་དེའི་ནང་ཡར་བླུགས། དེ་ནས་ད་ཁ་སྒོ་ཟེར་རག་ཡོད་མ་རེད། ཨ་ནི་རྡོ་སྟ་དེ་ཕར་ཤུགས་དེར་སྦྲུལ་ཅིག་འགྲོ་དེ་ལག་པ་སྙ་ཐེ་ཅིག་གིས་སྦྲུལ་དེ་ཚུར་ལེན། ད་དེ་ཁྱོད་ཚོ་གི་དེ་བྱིས་སྒྲུང་བཟོ་འདྲ་མ་ཁྲིད། འདི་ཚོ་རྒྱུད་སྡེ་ནང་ལ་ཡོང་མཁན་དང་དེ་ནས་དེ་གསང་སྔགས་སྙན་བརྒྱུད་ནང་ལ་ཡོང་མཁན་ཅིག་དེ་ངས་དེ་ནང་འདི་འདྲའི་འདུག་ཟེར་ནས་བཤད་བསྡད་པ་རེད་མ་གཏོགས་ངས་མཐོང་ནས་བཤད་བཞག་ངས་གི་ཆ་འཇོག་བཟོ་ནས་བཤད་བཞག་ཡ་དང་ངས་རང་ལུགས་བཟོ་ནས་བཤད་ཡ་དེ་འདྲ་མ་འདི་འདྲའི་འདུག་ཟེར་ཡ་དེ། དེ་ནས་དད་པ་དག་སྣང་སྦྱོང་མཁན་ཅིག་ནི་དེ་ཡོད་པ་དེ་དད་པ་དག་སྣང་སྦྱོང་སྦྱོང་འདི་འགྲོ་ན་དེ་ལ་གྱོང་ཁག་གི་བཟོ་ལ་མ་རེད། དེ་ངས་དཔེ་ཤོད་ནས་ཡོད་པ་གཞི་བཟུང་བྱས་ནས་བྱེད་དགོས་ཡོད་དེ་སོ། སྦྲུལ་དེ་གི་དེ་ནས་མི་པགས་རློན་པའི་ནང་ལོགས་ལ་སྲིན་པོའི་གི་ཁྲག་བླུགས་བྱུང་རྒྱུ་དེ་ཁ་ཕར་བཅིངས་བྱས་ནས་ཁྱེར་སོང་རེད། དེ་ནས་བྱས་ཙང་དེ་ལ་དགོངས་ནས་དེ་ནས་རྒྱལ་མཆོག་དགེ་འདུན་རྒྱལ་མཚན་གྱིས་དཔལ་ལྡན་ལྷ་མོའི་བསྐང་གསོ་ནང་ལོགས་ལ། གང་རེད། སྲིན་པོ་བུ་སྣ་འཆི་བ་ཡི། ལྷ་ཁྲག་བར་ན་ནད་མཚོ་ཡི། ལྷ་མིན་ཐུབ་པའི་ཁ་རླངས་ཀྱིས། ནད་ཡམས་དར་ཡག་དགྲ་ལ་ཐོངས། བདག་ཀྱང་ནད་ཀྱི་རྫིང་བུ་བུ། ནད་ཡམས་དར་ཡག་དགྲ་ལ་ཐོངས། དེ་ནས་སྲིད་པ་འཁོར་མི་སླེ་བོ་ཞིག་ནད་རྫིང་ནང་ནས་སྐྱེས་ཏེ་གང་། སྦྲུལ་གྱི་ཞགས་པས་ཁ་བཅད་ནས། དྲན་མེད་དགའ་ཡི་སྔ་ཤ་ལ། བཏགས་ཏེ་ནད་ཀྱང་དགྲ་ལ་འཇོག་འོ་དེ་ཚོ་དེ་བསྐང་གསོ་ལ་ཚིག་དེ་ཚོ་ཁུངས་གཏུགས་ས་དེ་མེ་ཆེན་པ་ཡིན་གྱི་ད་ལྟ་ངས་སྒྲུང་བཤད་དེ་དེ་རེད། དེ་ནས་མར་མུ་མཐུད་ནས་ད་ཁོ་འགྲོ་བསྡད་དུས་སྐབས་ལ་དེ་ནས་བར་ཅིག་ལ་དེ་ལས་རྩེ་ཤ་རྡོ་རྗེ་ཟླ་བ་ཟེར་མཁན་དེ་དང་ཐུག་རྩེ་ཤ་རྡོ་རྗེ་ཟླ་བ་ཟེར་མཁན་ལྷ་འདྲེ་སྡེ་རྩེ་ཟེར་ལ་རྩེ་གི་རིགས་ཅིག་རེད། དེའི་དུས་སུ་ལྟ་དུས་སྐབས་ལ་བུད་མེད་གྲོག་པོ་རལ་པ་སུ་གཅིག་མེད་མཁན། གཟུགས་པོ་སྨ་ར། དེ་རིང་ཁ་ཚོན་འདྲ་ཟིག་བཤད་ན་ཆུ་རལ་གས་ཡ་མེད་མཁན། ནུ་ཞོ་གས་ཡ་མེད་མཁན། རས་གདན་ནག་པོ་གཅིག་པོ་སྟེར་ཁྱེར་ཏེ་བུ་མོ་སྨ་ར་གཅིག་ཁོ་ར་གཅིག་པོ་ཐུག་ཡོང་དུས་སྐབས་ལ་རྩེ་ཤ་རྡོ་རྗེ་ཟླ་བ་ཁོང་ལ་འདོད་པ་བཤད་སྙིང་བྲོ། དེ་ཁོ་ལ་ཨུ་ཚུགས་བྱས་ནས་འདོད་པ་བཤད། འདོད་པ་བཤད་ཚར་བའི་རྗེས་ལ་ཡ་གླ་ཆ་གི་བཟོ་འདྲ་ཅིག་སྤྲད་དགོས། དེ་ག་རེ་སྤྲད་རེད་ཟེར་ན་ཁོང་ལ་ཤོ་སྡེར་དཀར་ནག་སྤྲད་དགོས། ཤོ་སྡེར་དཀར་ནག་ཟེར་དུས་སྐབས་ལ་ང་ཚོ་པར་རྒྱག་ནས་འདུག་ཤོ་ཕལ་ཆེར་ཡོད། འོ་དེ་འདྲའི་ཤོ་དཀར་པོ་ཅིག་དང་ཤོ་ནག་པོ་ཟིག་སྤྲད་རེད། འདི་ག་རེ་བྱེད་ཆོག་རེད་ཟེར། འདི་ས་ཆ་ག་བ་གཡུག་བཞག་ན་དེ་གི་ས་ཆ་དེ་ཕུང་འགྲོ་གི་རེད། ས་ཆ་དེ་ལ་ལོང་འགྲོ་མི་རྒྱུ་མཁན། རྩྭ་མི་ཤེས་མཁན། གཉིད་ཤེས་རྒྱུ་བྱུང་མེ་ཤོར་སྟོད་རི་ངན་ཚོ་ཆགས་འགྲོ་གི་རེད། འོ་དེ་བྱས། འདི་རིགས་ག་ཚོ་ང་ཚོ་དཔལ་ལྡན་ལྷ་མོའི་ཤོ་ཟེར་ནས་ལབ་བསྡད་ཞུ་བ་དེར། ད་ཕྱིས་སུ་ང་ཚོ་བོད་འདྲ་བྱས་ནས་དེ་ནས་དགའ་ལྡན་ཕོ་བྲང་དབུ་བརྙེས་པའི་རྗེས་ལ་དེ་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་བོད་ཀྱི་སྡེ་སྲིད་ཆགས་ཚར་བའི་རྗེས་ལ་ལྷ་ས་ཆོ་འཕྲུལ་སྨོན་ལམ་ཆེན་པོ་ཚོགས། 15འི་ཆད་པ་རྒྱག་དེའི་རྗེས་ལ་དེ་ནས་ཀླུ་མགོ་རྒྱ་རྫོང་ཟེར་མཁན་ཅིག་བཟོ་ཡ་ཡོད་ད་ཚེ། ཀླུ་མགོ་རྒྱ་རྫོང་ཟེར་མཁན་དེ་ད་བོད་ཀྱི་ནང་ལོགས་ནས་བལྟས་ཚེ་མི་ནག་ཉེས་ཆེན་པོ་ན་མི་བསྡུས་པ་ན་མེད་ནི་རིགས་བསྡུས་པ་ན་དེ་འདྲའི་མི་གཅིག་ད་ ཅིག་དང་དཔལ་ལྡན་ལྷ་མོ་གཉིས་ཤོག་འཕེན་དགོས། དཔལ་ལྡན་ལྷ་མོའི་ཤོག་ཟེར་དེ་ཤོག་དྲུད་ཀ་ལ་ཨང་ཀི་དྲུད་དྲུད་དྲུད་སྐྱོ་ཆུང་འཕེན་ཤག་བ་བ་འོང་དེ་དྲུད་གཉིས་12་མ་གཏོགས་བ་ཡ་མེད་ལ། ཨ་ནི་བློ་ཁོག་རྒྱ་མཚོ་གི་ཤོག་ལ་ཤོག་ཡོངས་སུ་རྫོགས་པར་གཅིག་གཅིག་གཅིག་མ་གཏོགས་འཕེན་ཡོད་ག་ནས་ཙམ་འཕེན་ན་གཅིག་མ་གཏོགས་བ་ཡ་ཡོད་ར་མ་རེད། འོ་དེ་ལ་བློ་ཁོག་རྒྱ་མཚོ་གི་ཤོག་དང་དཔལ་ལྡན་ལྷ་མོའི་ཤོག་བ། ང་ཚོས་ཤོག་རྒྱག་འོང་དེ་སྐབས་12་བར་གི་དེ་སྐབས་ལ་དཔལ་ལྡན་ལྷ་མོའི་ཤོག་ཟེར་འབད་དེ་དེ་རེད། འོ་བྱས་ཙང་ཚེས་པ་15་ཉིན་ཀ་བློ་ཁོག་རྒྱ་རྫོང་ཟེར་གི་དེ་ཆེ་དེ་ཉིན་ཀ་ལ་དེ་ནས་བློ་ཁོག་རྒྱ་རྫོང་གི་མི་ལ་ཤོག་འཕེན་ཅིག་ཁོ་ལ་ཨང་ཀི་གཅིག་མ་གཏོགས་བ་ཡ་མེད། དཔལ་ལྡན་ལྷ་མོ་འཕེན་འོང་དེ་སྐབས་ལ་12་གཉིས་ཆ་བ་བ་ཁོ་ལ་ད་ཨང་ཀི་གཉིས་མ་གཏོགས་བ་ཡོད་མ་རེད། དེ་ནས་ཤོག་འཕེན་དུས་ནས་སུ་ཤོག་མཐོ་ན་དེ་བོད་ལུང་པ་ནང་བསྡད། སུ་ཤོག་དམའ་ན་དེ་འགྲོ་དགོས་ཀྱི་ཡིན། འགྲོ་བ་མ་ཟད་དེ་ཡི་ལོ་གཅིག་གི་བོད་གངས་ཅན་རྒྱལ་གྱི་རྐྱེན་ངན་བར་ཆད་དེ་ཚོ་གང་ག་ཁྱེར་ནས་འགྲོ་དགོས་ཀྱི་ཡིན་ཟེར་ནས་ཤོག་འཕེན་གི་ཡོད་རེད། འོ་དེ་ཐ་མ་ཐོབ་ཡ་དེ་དཔལ་ལྡན་ལྷ་མོ་ཐོབ་འགྲོ་ཡ་ཡིན་རེད། འོ་དེ་འདྲས་བྱས་ནས་ད་མི་རྫོང་ཡོད། ཨ་ནི་མི་དེ་ཚོ་ལ་ཅི་ཟེར་སེང་གེ་འདྲ་ཅ་ལག་ན་སྤྲད། རྫོང་ས་དེ་མོན་ལ་རྫོང་ཤོག་གི་འདུག་དེ་ནས་མོན་ལ་ད་དེ་རིང་ཁ་སང་དེ་མོན་རྟ་དབང་རྫོང་དུ་གཅིག་བྱས། སྡེ་རོང་རྫོང་དུ་གཉིས་བྱས། ཨ་ནི་སྟོད་ལུང་རྫོང་དུ་གསུམ་བྱས། སེང་གེ་རྫོང་དུ་བཞི་གི་ནང་ལོགས་ནས་སྡེ་རོང་རྫོང་གི་ནང་ཡོད་ས་དེ་ནས་མར་ཆུ་ཆེན་པོ་ཅིག་ཡོད་རེད། ང་དེ་ཐེངས་མང་པོ་འགྲོ་མྱོང་དེ། ཟླ་ངོ་ཚོད་ལ་བླ་བྲང་ཆེན་མོ་རེད། འོ་དེ་ཆུ་འདི་འགྲམ་དེ་ནས་མར་ལོགས་ལ་བོད་རིགས་མི་ཚོ་ཁ་ཤས་ཤིག་ཆགས་འདུག་དེ་སྔ་མ་དེ་འདྲས་བྱས་ནས་དེ་ནས་ཕར་སྤོས་ཤག་རེད་དོ། དེ་རིང་ཁ་སང་ཁོང་ཚོའི་མི་རྒྱུད་དེ་ད་ལྟ་ལྷག་པ་ནས་སྤོས་བཞག་རྒྱུ། བློ་ཁོག་རྒྱ་རྫོང་སྐབས་ལ་བློ་ཁོག་ལ་ཁ་ཤས་འདུག་ལོག་ནས་གཞན་གཅིག་ཨ་ནི་སྤོས། ད་ཁོ་ར་སྐྱེ་དམན་སྤུ་གུ་དེ་ཚོ་ཆ་ལ་ཕར་སྤོས་ཤག་དེ་ཚོ་བོད་ནང་རུ་ཚུར་ཡོང་ཆོག་པ་མ་རེད། དེ་ནས་མོན་ལ་དེ་བསྡད། དེ་མི་རྒྱུད་དེ་ཚོ་ད་ལྟ་ལ་མང་པོ་ལྷག་པ། ད་དུང་ལ་ཁོང་ཚོ་གི་བོད་པའི་ཆེ་བ་འདྲ་ཟིག་གི་སེམས་པའི་ནང་བོད་པའི་ཞེན་ཁོག་དེ་ཉར་ནས་བསྡད་རོགས། ད་བློ་ཁོག་རྒྱ་མཚོ་སྐབས་ལ་ང་ཚོ་དཔལ་ལྡན་ལྷ་མོའི་ཤོག་འཕེན་ནས་ད་ཉག་དགྲ་བགེགས་དེ་ཚོ་ག་ཚོད་ག་ཚོད་འཕུད་ཐུབ་མེད་མི་ཤེས། ད་བོད་པའི་གི་མི་མང་ཉམ་ཐག་མི་ཚོ་མང་པོ་དེ་འདྲ་ཕུང་ཚར་ཕ་གི་ཡོད་རེད། ད་ངས་ད་ག་ཟེར་དེ་ཁྲིད་བསྡད་ཤེས་དེ། ཁྱོད་ཚོ་འདི་ནང་ལོགས་ལ་དེ་རག་གི་རྐྱང་རྐྱང་སྐད་ཆ་བཤད་བསྡད་མཁན་མི་ཞིག་ལྷ་སྒྲུང་འདྲ་སྒྲུང་བཤད་དུ་མ་ཟད། ང་ཚོ་མི་རིགས་འདི་དེ་རེད། ག་རེ་ཟེར། ཆོས་ལུགས་ལ་ཕར་མཐའ་ཚ་མཁན་གྱི་མི་ཅིག་ཡིན་ཚར་དུས་སྐབས་ལ་ད་འདི་ཚོ་ཅི་ཧ་མ་གོ་རོ་གོ་རེད། འདི་ནང་དཔལ་ལྡན་ལྷ་མོའི་སྐུ་སྲོག་གཏོང་མཁན་ག་ཚོད་ཡོད། སྐུ་སྲོག་བློས་ལོན་མཁན་ག་ཚོད་ཡོད། དེ་ངའི་ཐོག་ལ་དཔལ་ལྡན་ལྷ་མོ་ལོ་རྒྱུས་ཚིག་འབྲི་ཅིག་ཨེ་ཤེས། གསང་སྔགས་རྙིང་མ་ཡིན་མཁན་ཅིག་ཡིན་ན་མེ་ཆེན་འབར་བའི་རྒྱུད་དེ་གསང་སྔགས་རྙིང་མའི་གི་རྒྱུད་སྡེ་གལ་ཆེ་ཤོས་ཅིག་རེད། དེ་ཚོ་ཁ་སྐད་ཅིག་ཨེ་ཤེས། ཧ་བྱས་ཙང་དེ་འདི་ཚོ་ཤེས་དགོས་ཡ་ཅིག་རེད། ཤེས་དགོས་ཡ་གལ་ཆེ་ལས་ག་ཚོད་ཡིན་མིན་ཅིག་མི་ཤེས། དེ་ཤེས་ང་རང་ལ་དེ་ཚོ་ལ་དམིགས་བསལ་དོ་སྣང་ཆེན་པོ་བྱེད་དགོས། སྔས་མ་སྔས་མ་ལ་98་གི་སྐབས་ལ་ཕོ་བའི་ཆུང་ཆུང་བྲིས་དུས་སྐབས་ད་གཟབ་གཟབ་ནན་ཏན་བྱས་ནས་ཅིག་མ་ལྟ་རང་ལྟ་ཆགས། འོ་དེའི་ཐོག་ད་གང་དྲན་པ་དེ་ཤེས་དགོས་རེད། དེ་ཚོ་མི་ཁ་ཤས་ཁ་ཤས་འདི་གི་ཁྱད་མཚར་ལྷ་འདྲེ་ཅོག་ཅོག་བཤད་བསྡད་དེ་སོང་བས་ན། དེ་འདྲའི་གསོ་སྦྱོང་བ་འདི་ཚོ་འཛམ་བུ་གླིང་གཞན་དག་གི་ཤེས་བྱ་ཡིན་མིན་མི་ཤེས་ཏེ་བོད་པའི་ཤེས་བྱ་ཅིག་རེད་འདི་ཚོ། ལོ་དེ་རེད། དེ་ནས་བྱས་ཙང་རྩེ་ཞབས་རྡོ་རྗེ་ཟླ་བ་གིས་ཨ་ནི་ཕུད་བཤད་ཀྱི་ཤོག་དེ་དཀར་ནག་གཉིས་དེ་ཕུལ། དེ་དེ་ལ་དགོངས་ནས་རྒྱལ་མཆོག་དགེ་འདུན་རྒྱ་མཚོས་དཔལ་ལྡན་ལྷ་མོའི་སྐུ་སྲོག་ནང་ལོགས་ལ། རྩེ་ཞབས་རྡོ་རྗེ་ཟླ་བ་ཡིས། ཕུད་བཤད་ཤོག་དེ་དཀར་ནག་ཕུལ། རླུང་དེ་དགའ་ཡི་མཁའ་ཤར་ལ། སྟག་དེ་ཨ་ནི་དམ་ཉམས་ཕུད་ལ་འདེད་ཟེར། མདོ་ཆུང་ཤོག་དེ་དཀར་ནག་པོ་དམ་ཉམས་དགྲ་བོ་ཕུད་ལ་འདེད་ཟེར། ཧོ་དེ་དེ་འདྲས་གསུངས་པ་རེད། དེ་ནས་ད་དེ་ནས་མར་སླེབས་འོང་དུས་སྐབས་ལ་དེ་ནས་ང་དགོངས་དག་ད་གིན་སྲིན་པོ་བ་ན་ཆེ་ས་དེ་ནས་མར་སླེབས་འོང་དུས་ངས་བང་རིམ་གཅིག་བརྗེད་སོང་། དེ་ནས་མར་སླེབས་འོང་དུས་སྐབས་ལ་ད་ཕ་རང་ཆེ་ལ་ག་སླེབས་ས་རེད་ཟེར་ན། ཨ་ནི་གྲོང་ཁྱེར་སྦྲང་རྩི་སྡེ་ཟེར་མཁན་ཅིག་གི་གྲོང་ཁྱེར་གྱི་ནང་སླེབས་སོང་། དེ་གི་རྒྱལ་པོ་དེ་ལ་རྒྱལ་པོ་བློ་གྲོས་རྩ་ཟེར་མཁན་ཞིག་ཡོད་རེད། དེ་གི་ཕོ་བྲང་གི་སྒོ་ས་སྲུང་ནས་བསོད་སྙོམས་སློང་བ་རེད། བསོད་སྙོམས་ཟེར་ན་ལྟོ་སློང་བ་རེད། དེ་ནས་སྐུ་མཁྱེན་དེ་ཅག་ང་ལྟོ་སྤྲད་རོགས་གྱིས་ཟེར་ཏེ། རྒྱལ་པོའི་ཕོ་བྲང་དེ་ཡི་ནང་ཁོ་ལ་སྦྲང་རྩི་ཕོར་པ་གང་སྤྲད་པ་རེད། དེ་ནས་སྦྲང་རྩི་ཕོར་པ་གང་དེ་ཚུར་ལེན་དུས་སྐབས་ལ་སྦྲང་རྩི་ཕོར་པ་གང་ཁྱེར་ཡོང་མཁན་གྱི་གཡོག་མོ་དེའི་ཁ་ནང་ལ་ཐིགས་པ་ལངས་དུས་སྐབས་ལ། ཨ་ནི་ཁ་ཐིགས་པ་ཁ་ཤས་ཅིག་དེ་དེ་ནང་ལ་སྦྲང་རྩི་ནང་ལ་ཟགས་སོང་། དེ་ནས་དཔལ་ལྡན་ལྷ་མོ་གིས་དེ་སྦྲང་རྩི་དེ་བཏུང་ཚར་བའི་རྗེས་ལ་བར་སྣང་ནས་ལྷ་མ་སྲིན་སྡེ་བརྒྱད་ཀྱི་སྒྲ་གྲགས་ནས། སྨན་མོ་ཁྱེད་རང་གི་ཨ་ནི་རིགས་དམན་མ་རིགས་དམན་པ་ཡིན་མཁན་གྱི་དམངས་རིགས་ཀྱི་ཁ་ལག་ལྷག་མ་ཁྱེད་རང་གིས་ཟོས་སོང་། ཁྱོད་རང་རིགས་ཉམས་སོང་། ཨ་ནི་དཔལ་ལྡན་ལྷ་མོ་ཁོང་ཁྲོ་ཟ་བྱས། རེམ་མ་དང་ཁོང་ཁྲོ་ཟ་བྱས་ནས་ལ། དེ་ནས་སྤྲིན་གྱི་ཞགས་པའི་གི་ཁ་གཅིག་འཇོག་འཇོག་གི་རྩེ་ཞབས་མ་རེད་འདི། སྲིན་པོ་བུ་ནག་གི་ཁྲག་དེ་ཡར་འཇུས། དེ་གི་ཁ་རླངས་དེ་གཅིག་བཏང་སྟེ། དེ་ནས་ལུང་པ་དེ་སོགས་པའི་མི་ཤི་རྟ་འགྱེལ་བ་སྡུག་རུས་ངན་ཚད་བྱུང་། དེ་ནས་རྒྱལ་པོ་བློ་གྲོས་རྩ་གིས་དེ་གནས་ཚུལ་ཧ་གོ་ནས་ཁོ་ལ་དེ་ནས་ཅ་ལག་དང་དེ་ནས་རྒྱུ་ཅ་ལག་གལ་ཆེན་པོ་མང་པོ་སྤྲད་བྱས་ནས་དགོངས་སེལ་ཞུས་བྱས། དེ་ནས་ཁོ་དེ་ནས་བྱས་ནས་ཚུར་སླེབས། དེ་ནས་སླེབས་ནས་ བརྩེ་ཞགས་རྡོ་རྗེ་ཟླ་བ་མཐུས། ཨོ་དེ་བར་ན་དེ་དེ་འདྲ་ཡིན་ས་རེད། ད་ཁོ་གཞི་ནས་ཨ་ནི་ཁོ་རང་གི་དཔོན་མོ་ཟེར་དགོས་ན་རྗེ་མོ་ཟེར་དགོས་ཡོད་ན་དཀར་མོ་དུག་ཤོག་མ་ཡོད་ས་དེར་ཏག་ཏག་སླེབས་ཀྱི་དེ་ཁོ་གཉིས་མཉམ་དུ་ཐུག་དགའ་པོ་ཞེ་དྲག་ཞུ་ལེ། ཨོ་དེ་འདྲ་བྱུང་བ་རེད། དེ་ནས། དེ་ནས་དཀར་མོ་དུག་ཤོག་མ་དགའ་ཐག་ཆད་ཅིག་ཁོ་གཉིས་སྙིང་ཁའི་གི་སྐྱེ་བ་སྔ་མ་དྲན་གི་ཡོད་པ་ཡིན་ཙང་ནི་ད་ཨ་ནི་དགའ་ཐག་ཆད་ཅིག་ད་མཉམ་དུ་ཁོ་གཉིས་ཀ་ཨ་ནི་ས་གནས་དེ་རས་ཆེན་པོ་ར་ཡི་ཚ་ཡོད་ས་དེར་བསྡད་པ་རེད། དེ་ནས་དཀར་མོ་དུག་ཤོག་མ་ལ་དེ་ཡོད་ལ། ཁོ་རང་གི་སྐྱེ་བ་སྔ་མའི་སྐབས་ལ་ཞེན་པ་ཡིན་མཁན་གྱི་སྲིན་པོའི་བུ་མོ་ག་མ་དེ་བྱས། དེ་ནས་ལུང་པ་དེའི་ནང་ལོགས་ལ་དེ་རྒན་མ་རླུང་གི་གཤོག་པ་བྱས། རྟ་རྒན་མ་བྱས། དེ་དང་མཉམ་དུ་འདུས་པ་ལ་དེ་ནས་གྲི་ཅིག་བྱས། གྲི་དེ་བུ་ཁོ་མ་རེད། གྲི་སྔོན་པོ་རླུང་གི་གཤོག་པ་ཅན་ཡིན་མཁན་ཅིག་བྱས་པ་རེད། ཨ་ནི་དེ་ཁོ་མོ་རེ་མ་ཏི་ལ་ཞལ་ཡར་ཕུལ་བ་རེད། དེ་ནས་བཟུང་པ་ད་ཁོ་ཕ་གིར་སླེབས་ཚར་བའི་སྐབས་ལ་གྲི་བཞེས་ཡ་ཡོང་མཁན་ཆགས་པ་རེད། ཁོ་རང་རྗེ་མོ་ལ་བོང་ཁུ་བཞེས། ཁོ་རང་ལ་གྲི་ཅིག་བཞེས་ཡོང་མཁན་ཆགས་པ་རེད། དེ་ལ་དགོངས་ནས་དེ་ནས་རྒྱལ་མཆོག་དགེ་འདུན་རྒྱལ་མཚན་གྱི་སྐོང་གསོལ་ནང་ལོགས་ལ་སྲིན་པོའི་བུ་མོ་ག་མ་དང་རྒན་མ་རླུང་གི་གཤོག་པ་ཅན། སྤྲད་པའི་གྲི་རྟ་ཕུ་ཤིང་དེ་དཔལ་ལྡན་ལྷ་མོའི་ཞེན་པ་བོ། ཨོ་དེ་གསུངས་པ་རེད། དེ་ནི་བྱས་ཙང་ད་གྲི་བཞེས་རྒྱུ་ཡོང་མཁན་ཅིག་ཆགས་པ། དེ་ནས་ད་སྟོད་ལ་རེ་ལྡེ་ནག་པོ་ཟེར་གྱོན་ཡ་ཡོད་རེད། ཨ་ནི་གཟུགས་ག་རེ་ཟེར་དགོས་རེད། འོག་ལ་གྲི་ཅིག་བཞེས་ཡ་ཡོད་རེད། ལག་པ་ལ་པགས་པའི་གི་ས་ནས་ཁུར་ཡོང་ཆོག་གི་ཨ་ནི་བདུད་ཀྱི་ཁྲ་བོ་ནག་པོ་དེ་ཁུར་ཡོད་རེད། ཨ་མ་ཟེར་ནས་ཁུར་ཡོང་ཆོག་གི་མཚོན་གྱི་གྲི་གུ་སྔ་མ་དེ་ཁུར་བ་རེད། དེ་ཉིད་ལ་དེ་ནས་རྒྱལ་བ་དགེ་འདུན་རྒྱ་མཚོ་ག་རེ་ལབ་པ་རེད་ཟེར་དུས་སྐབས་ལ། ཡ་གཅིག་རེ་ལྡེ་མགོ་ཡ་གཅིག་བདུད་ཀྱི་ཁྲ་བོ་ནག་པོ་ཕུལ་ཟེར་གི། དེ་ནས་ཨ་ནི་ཡ་གཅིག་གར་བདུད་མོ་དབང་མེད་ཀྱིས་མཚོན་གྱི་གྲི་གུ་སྔ་མ་ཕུལ་ཟེར། དེ་ཚོ་ཕུལ་ཡོད་ཟེར་གྱི་མ་རེད། ཁ་ཐུག་ཁ་ནས་ལབ་པ་རེད། ཨོ་བྱས་ཙང་དེ་རེད། དེ་ནས་ད་ཁོང་ལ་ཅ་ལག་དང་འདྲ་མ་སོང་ན་དེའི་རྗེས་ལ་ག་རེ་ཡོད་རེད་ཟེར་ན། ད་ཁོ་ལ་དེ་ནས་ནས་ཀྱི་ཅ་བ་ཟེར་ཁུར་རྒྱུ་རེད། ནས་ཀྱི་ཅ་བ་ཟེར་ད་གིན་ལབ་པ་ནང་བཞིན་གྱི་དེ་རེད། ང་ཚོ་ཁྲི་བདག་སྦྲང་རྩི་ཟེར་གྱི་གཡོག་མོ་གི་བུ་མོ་གི་མི་ལྤགས་གླེན་པའི་གི་ནང་ལོགས་ལ་སྲིན་པོ་བུ་སྣ་གི་ཁྲག་ཡར་བཀང་བྱས། དེ་ལ་སྦྲུལ་གྱི་ཞགས་པས་ཁ་བཅིངས་ནས་ཁུར་གྱི་འདུག་དེ་ལ་ནས་ཀྱི་ཅ་བ་ཟེར། དེ་ནས་ཨ་མའི་གི་ལག་ཆ་མཚོན་གྱི་གྲི་གུ་དེ་ཁུར། ཨ་ནི་བརྩེ་ཞགས་རྡོ་རྗེ་ཟླ་བ་གིས་སྤྲད་བྱང་ཆུབ་ཀྱི་ཤོ་སྡེར་དཀར་ནག་དེ་ཁུར། ད་བྱས་ཙང་དཔལ་ལྡན་ལྷ་མོ་ཟེར་གི་ན་ལྷ་མོ་རེ་མ་ཏི་ལ་ཟེར་དགོས་ཀྱི་ཡིན་ན། ཨ་ནི་ནས་ཀྱི་རེ་མ་ཏི་ཟེར་གི་ན་ཁོང་ལ་ལག་ཆ་དང་འདྲ་མ་སོང་ན་དེ་ཚོ་ཡོད་རེད། དེ་ནས། ད་ཁོང་གཉིས་ཀ་ས་གནས་དེ་ལ་བསྡད། གཉིས་ཀ་ལ་མཐུ་ཡོད་རེད། ནུས་པ་ཡོད་རེད། རྫུ་འཕྲུལ་ཡོད་རེད། སྤྲུལ་པ་ཡོད་རེད། དེ་འདྲས་ལ་བལྟས་ཀྱི་རེད། ལུང་པ་དེ་གི་ནང་ལོགས་ད་ལྷ་འདྲེ་སྡེ་དགུ་ཡོངས་རྫོགས་ཁོང་གཉིས་གཉིས་ཀྱི་ད་དབང་སྒྱུར་འོག་ལ་ཚུད་བྱས། ཨ་ནི་ཁ་དེ་དེ་དཀར་མོ་དུག་ཤོག་མ་གི་ཁྱོ་ག་གཅིག་ཉར་གཉིས་ཉར་ཁྱོ་ག་བརྒྱད་ཉར་རེད། དེ་ནས་ཁོང་གཉིས་ཀྱི་ཨ་ཡ་ག་རེ་ཟེར་རེད། ཁྱོ་ག་དགུ་ཉར་ཡོད་ས་རེད། དེ་ནས་དཀར་མོ་དུག་ཤོག་མ་གི་ཁྱོ་ག་ལྔ་ཉར། དེ་ནས་ཡ་རེ་མ་ཏི་གི་ཁྱོ་ག་བཞི་ཉར། ཁོང་གཉིས་ཁྱོ་ག་དགུ་ཉར་ནས་བསྡད། ཉིན་མོའི་སྐོར་ཁྱོ་ག་གང་ག་མཆན་ཁུང་ནང་དེ་སྦས་ནས་བཞག་མཚན་ནག་སྐོར་དར་ཆ་ག་ས་ག་ལ་འགྲོ་ནས་མྱོང་དེ་ཤོག་ཨོ་དེ་འདྲས་བྱས་ནས་བསྡད། དེ་ནས་ཁྱོ་ག་དེ་རེ་རེ་རེ་གི་མིང་ཡོད་ལ། ད་ང་མིང་དེ་ཚོ་ཁ་ཐུག་བློ་ལ་འགྲོ་གི་མེད། དེ་དེ་འདྲའི་བྱས་ནས་དེ་ནས་དུས་ཚོད་རིང་པོ་ཕྱིན་འགྲོ་དུས་སྐབས་ལ། དེ་ནས་ལྷ་མོ་དུག་ཤོག་མས་དེ་ནས་སྐྱེ་བ་སྔ་མ་སྔ་མ་ལ་དཔལ་ནཱ་ཤ་བ་རི་དབང་ཕྱུག་བསྒྲུབས། སྔགས་མང་པོ་བགྲངས། དེ་ནས་དཔལ་ཆེན་ཕྱག་ན་རྡོ་རྗེ་ཞལ་གཟིགས། དེ་ནས་སྔགས་མང་པོ་བགྲངས། དེ་འདྲའི་གི་ད་ལས་དང་ཨ་ནི་བསོད་ནམས་ཀྱི་མཐུ་ལ་བརྟེན་བྱས་བྱས་ནས། དེ་ནས་ཁོང་གིས་སངས་རྒྱས་བཅོམ་ལྡན་འདས་ཞལ་མཇལ་ཡག་གི་ག་རེ་ཟེར་དགོས་རེད། རེ་བ་རྒྱག་ཕྱིན་རེད། དེ་ནས་སྔས་མ་ནས་སྨོན་ལམ་རྒྱག་མྱོང་བའི་གི་ག་རེ་ཟེར་མཐུ་དང་ནུས་པ་དེ་སད་ནས་ཁ་སང་སྨོན་ལམ་རྒྱག་ར་དེ་ཚོ་གོང་ལ་ཞུས། དེ་ནི་སྐབས་དེ་དུས་སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་ལ་ཞལ་བཞུགས་པའི་སྐབས་དེ་རེད། དེ་ནི་ཁོང་དཔོན་གཡོག་གཉིས་ཀ་ཡོང་བྱས་ནས་སངས་རྒྱས་བཅོམ་ལྡན་འདས་སྐུ་གསོན་པོ་གི་དྲུང་ལ་ཡར་བཅར་བྱས་ནས། ཨ་ནི་དེ་གའི་ག་རེ་ཟེར་དགོས་རེད། སྐར་མ་དུང་སྐྱོང་མས་ཇོ་བོ་དུ་ཐུག་བྱས་བཅོམ་ལྡན་འདས་ཀྱི་སྤྱན་སྔ་ལ་ཕྱག་ཕུལ། རང་གི་གསུང་གི་སྙིང་པོ་དེ་ཚོ་ཆ་ཚང་ཡར་ཕུལ་བྱས། དེ་ནས་ལྷ་མོ་རེ་མ་ཏི་གིས་ཀྱང་གསུང་གི་སྙིང་པོ་དེ་ཚོ་ཡར་ཕུལ། བྱང་ཆུབ་སྤྱོད་དུ་ཐུག་བྱས་པ་རེད། འོ་ད་དེའི་བར་དུ་ཁོང་གཉིས་ད་དཀའ་ལས་ཞུ་དུས་རབ་དང་རིམ་པ་ཞེ་དྲག་མྱོང་ནས། མཐའ་མ་དེ་ལ་སངས་རྒྱས་བཅོམ་ལྡན་འདས་སྐུ་དངོས་སུ་མཇལ། གསུང་དངོས་སུ་ཐིམ་ནས་ད་ཁོང་གཉིས་ལས་དང་སྐལ་བ་ལྡན་མཁན་ཆགས་སོང་། འོ་དེའི་བར་དུ་ཁོང་གཉིས་ལས་ཀ་དེ་འདྲ་མ་ཟེར་གྱི། དེ་འདྲའི་ཆགས་ཚར་བའི་རྗེས་ལ་ཁོང་གཉིས་ག་རེ་བྱས་པ་རེད་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་སྲོག་གི་སྙིང་པོ་ཕུལ། ཨ་ནི་མན་ངག་ཁྱད་པར་ཅན་ཞུས། དེ་ནས་ཁོང་གཉིས་ཀ་ཨ་སེ་རའི་བྲག་ཕུག་ནང་ལ་སོང་བྱས་ནས་བྲམ་ཟེ་མཆོག་སྲེད་པ་ལ་མཇལ་ཁ་ཞུས་པ་རེད། ཨ་ནི་མཇལ་ཁ་བྱས་ན་བྲམ་ཟེ་མཆོག་སྲེད་པ་དང་འཕྲད་པ་རེད། དེ་ནས་ལྷ་མོ་གིས་བྲམ་ཟེ་མཆོག་སྲེད་པ་ལ་དྲིས་བྱས་ནས། ཁྱོད་རང་བྲག་ཕུག་འདི་ནང་ག་ཚོད་བསྡད་པ་ཡིན། ག་རེ་ཆེད་དུ་བསྡད་པ་ཡིན། ག་རེ་བྱེད་ཀྱི་ཡོད་དྲིས་ཏེ། ཨ་ནི་བྲམ་ཟེ་མཆོག་སྲེད་པ་གིས་ལབ་བྱས་ནས། ཚེ་སྔ་མ་སྔ་མ་ལ་འདོད་པའི་ཁམས་དེ་ལ་དགེ་སློང་བརྟན་པའི་སྡེ་ཟེར་མཁན་གཅིག་དང་དགེ་སློང་མ་ཏཱ་རའི་སྡེ་ཟེར་མཁན་གཉིས་ཡོད་ལེ་རེད། དེ་གཉིས་དམ་ཚིག་སྡོམ་པ་མི་སྲུང་། ཨ་ནི་སངས་རྒྱས་ཀྱི་བཅས་པ་དང་འགལ། དགེ་འདུན་དང་ནོར་སྲུང་དང་འགལ་བྱས། ཨ་ནི་མཐའ་མ་དེ་རྒྱལ་པོས་ཆད་པ་བཅད་ནས་བསད་བཞག་པ་རེད། དེ་གཉིས་ཤི་བའི་གི་རྗེས་ལ་ཨ་ནི་ཚེ་འཕོས་ནས། ཨ་ནི་དགེ་སློང་དེ་བདུད་ལག་ངར་སྒེར་ཟེར་མཁན་གཅིག་དང་། ཨ་ནི་དགེ་སློང་མ་དེ་བདུད་མོ་རཀྵ་ཁན་ཏ་ཟེར་མཁན་གཅིག་གི་སྐྱེ་བ་ལེན་ནས། ཨ་ནི་ས་གནས་དེ་དང་ཡུལ་དེ་གི་ཡུལ་མི་ཕལ་ཆེ་བ་དེ་ཁོང་ཚོ་གིས་དེ་ནས་ཟས་ནས། ཨ་ནི་མེད་པ་ཆགས། མུ་མཐུད་ནས་ཟ་དེ་ད་བར་ཅིག་ལ་ང་ཟ་ཡག་གི་ས་མཚམས་སླེབས་ཡོང་དུས་སྐབས་ལ་ངེད་ཀྱིས་ཨ་ནི་ཁོ་གཉིས་ལ་ཕར་ཁ་གཏད་གཅོག་ཡག་གི་ཆེད་དུ། དེ་ནས་ང་ཨ་སེ་ར་བྲག་ཕུག་ནས་ཁྲིད་ཅིག་བྱས་ནས་ད་ག་རེ་ཟེར་དགོས་རེད། ཡུམ་ཨེ་ཀ་ཛ་ཊི་གི་ག་རེ་སྒྲུབ་ཀྱི་ཡོད་ཅེས་ནས་ཤིག་ཨེ་ཀ་ཛ་ཊི་ཟེར་ཏེ། ཨེ་ཀ་ཟེར་ན་ལེགས་སྦྱར་སྐད་རེད། གཅིག་ཛ་ཊི་ཟེར་ན་རལ་པ། ཨེ་ཀ་ཛ་ཊི་རལ་གཅིག་མ་ཟེར་ཏེ་ནི། བདུད་མོ་རལ་གཅིག་མ་ཟེར་ན་འདྲ། ལྷ་མོ་རལ་གཅིག་མ་ཟེར་ན། འོ་ད་དེའི་སྐོར་ཡང་ཁོ་རང་ད་ལོ་རྒྱུས་ཕྲ་རྒྱས་པོ་ཞེ་དྲག་འོ་ལོ་ཞིག་རེད། ཨོ་བྱས་ཙང་དེ་ནས་དེ་སྒྲུབ་ཀྱི་ཡོད་ཅེས་ལབ་པ་རེད། ཨ་ནི་གོང་གི་བདུད་ཕོ་མོ་གཉིས་དེ་འདུལ་ཡག་གི་ཆེད་དུ་དེ་སྒྲུབ་ཀྱི་ཡོད་བྱས་ན། ལྷ་མོ་དུང་སྐྱོང་མས་གིས་ལབ་བྱས་ན། འོ་ན་ང་དཔོན་གཡོག་གཉིས་ཀྱིས་ཀྱང་དེ་སྒྲུབ་ཀྱི་ཡིན་ཟེར་ནས་ལབ་རེད། དེ་བསྒྲུབས་ན་ཨ་ནི་ཡོན་ཏན་ག་འདྲས་ཐོབ་ཀྱི་རེད་ཟེར་དུས་སྐབས་ལ་བྲམ་ཟེ་མཆོག་སྲེད་ཀྱིས་ལབ་བྱས་ན། ཁྱེད་རང་གཉིས་དངོས་གྲུབ་དེ། དངོས་གྲུབ་ག་རེ་ཁྱོད་རང་གཉིས་འདོད་པ་ཡོད་དྲིས། ང་གཉིས་ཀྱི་འདོད་པ་དེ་འདོད་པའི་ཁམས་ཡོངས་སུ་རྫོགས་པ་དབང་སྒྱུར་བྱེད་ཡག་གི་བདག་མོ་ཆེན་པོ་ཅིག་ཆགས་བྱས་ནས། དེ་ཆགས་ཚར་བའི་རྗེས་ལ་སངས་རྒྱས་ཀྱི་བསྟན་པ་སྲུང་ཡག་གི་ཨ་ནི་མཐུ་དང་ནུས་པ་གཞན་ལས་ད་ག་རེ་ཟེར། གཞན་གྱི་འགྲན་ཟླ་མེད་པ་ཞིག་བཟོ་འདོད་ཀྱི་འདུག་ཟེར་ཏེ། དེ་འདྲ་ཡིན་ན་ཨེ་ཀ་ཛ་ཊི་རལ་གཅིག་མ་བསྒྲུབས་ན་དེ་འདྲའི་དངོས་གྲུབ་དེ་ཐོབ་ཐུབ་ཀྱི་རེད་ཟེར། དེ་ནས་བྱས་ཙང་ཁོང་ཚོ་གསུམ་ཀ་དེ་ནས་མཉམ་དུ་བྱས་བྱས་ནས་ད་ག་རེ་ཟེར་དགོས་རེད། ཨེ་ཀ་ཛ་ཊི་བསྒྲུབས་པ་རེད། བྲམ་ཟེ་ཆེན་པོ་མཆོག་སྲེད་པ་དང་དེ་ནས་ལྷ་མོ་དཔོན་གཡོག་གཉིས་ཀས་ཀྱིས་བསྒྲུབས་བྱས་ནས། ད་མཐའ་མ་དེ་ཡུམ་ཨེ་ཀ་ཛ་ཊི་གི་ཞལ་དངོས་སུ་གཟིགས་བྱས་ནས། དེ་ནས་ཁོང་ཚོ་ལ་ཞལ་ལག་གནང་བ་རེད། དངོས་གྲུབ་བསྩལ་བ་རེད། འཕྲིན་ལས་བསྒྲུབས་པ་རེད། དེ་ནས་མཐུ་དང་ནུས་པ་ཆེན་པོ་ཆགས་པ་རེད། ཨ་ནི་དུང་སྐྱོང་མ་ལ་ཡང་མིང་ག་རེ་བཏགས་པ་རེད་ཟེར་ན། དཔལ་ལྡན་ལྷ་མོ་ནག་མོ། ནག་མོ་དང་བཅས་བྱས་ཀཱ་ལི་དེ་ཝི་ཟེར་ནས་མིང་བཏགས་པ་རེད། ང་ཚོ་དཔལ་ལྡན་ལྷ་མོའི་སྐུ་གཟུགས་ཀཱ་ལི་དེ་ཝི་ཞལ་གདོང་མ། ཤྲཱི་དེ་ཝི་ཞལ་གདོང་། ཇོ་མོ་བཀྲ་ཤིས་ཚེ་རིང་ཕྱིང་དཀར་བོན་སྒོ་ཕྱེ་བའི་ལྟད་མོ་ཅན། ཡན་ལག་ཇི་ལྟར་བཅས་པ་ན་ཞལ་གདོང་མ། ཀཱ་ལི་དེ་ཝི་ཟེར་མཁན་དེ་དེ་རེད། དེ་ནས་ག་རེ་ཟེར་དགོས་རེད། དཀར་མོ་དུང་སྐྱོང་མ་རེད། དེ་ནས་ཨ་ནི་ཁོང་མོ་རེ་མ་ཏི་ལ་མིང་ག་རེ་བཏགས་པ་ཟེར་ན། ཡ་ཤ་ནག་མོ་རེ་མ་ཏི་ཟེར་བཏགས་པ་རེད། ཡ་ཤ་རེ་མ་ཏི་ཟེར། ཡ་ཤ་ནག་མོ་རེ་མ་ཏི་ཟེར་བཏགས་པ་རེད། འོ་བྱས་ཙང་དེ་ལ་དགོངས་ནས་རྒྱལ་མཆོག་དགེ་འདུན་རྒྱལ་མཚན་སྐུ་གསུམ་ནང་ལོགས་ལ། ཨེ་ཀ་ཛ་ཊི་མཚན་བཏགས་པ། ཡ་ཤ་ནག་མོ་རེ་མ་ཏི། སྤྱན་འདྲེན་གནས་འདིར་གཤེགས་སུ་གསོལ། འདུ་བྱེད་གཏེར་ལ་བརྟེན་པ་བཞིན། དམ་ཉམས་དགྲ་བགེགས་དགྲ་འདུལ་གསོལ་ཟེར་ནས་གསུངས་ཡོད། འོ་དེའི་ཁུངས་དེ་དེ་ལ་བརྟེན་ནས་གསུངས་རྒྱུ་རེད། དེ་ནས་ཁོང་གཉིས་ཀ་ལ་ཡ་འདོད་པའི་ཁམས་ཡོངས་སུ་རྫོགས་པ་དབང་སྒྱུར་བྱེད་ཡག་གི་ཨ་ནི་དབང་བསྐུར་བ་རེད། དེ་ནས་དཔལ་ལྡན་ལྷ་མོ་ཟེར་དགོས་ཀྱི་ཡོད་ན་འདྲ། དེ་ནས་ཀཱ་ལི་དེ་ཝི་ཟེར་དགོས་ཀྱི་ཡོད་ན་འདྲ། དཀར་མོ་དུང་སྐྱོང་མ་ཟེར་དགོས་ཀྱི་ཡོད་ན་འདྲ། འོ་བྱས་ཙང་ཁོང་གིས་ཁོ་རང་སྲོག་གི་སྙིང་པོ་ཨེ་ཀ་ཛ་ཊི་ལ་ཡར་ཕུལ་བྱས། དེ་ནས་རེ་མ་ཏི་ཟེར་དགོས་ཀྱི་ཡོད་ན་འདྲ། དེ་ནས་ག་རེ་ཟེར་དགོས་རེད་འདི། དཔལ་ལྡན་ལྷ་མོ་ཟེར་དགོས་ཀྱི་ཡོད་ན་རེད། ཁོང་གིས་བྱས་ཙང་སྲོག་གི་སྙིང་པོ་ཡར་ཕུལ་བྱས། ད་ཁོང་གཉིས་ཀྱིས་དེ་ནས་བདུད་དེ་དང་ཨ་ནི་བདུད་མོ་རཀྵ་ཁན་ཏ་གཉིས་ཀ་ད་དེ་ནས་ཐལ་བའི་རྡུལ་ཕྲན་བཞིན་དུ་བརླག་བྱས་ནས་དེ་ནས་འདུག་རེད། དེ་འདྲས་བྱས་ཚར་དུས་སྐབས་ལ་ད་ཨ་ནི་བདུད་དང་བདུད་མོ་དེ་གཉིས་སུ་གཅིག་གིས་བརླག་མ་ཁེ་ཁེ་ཟེར། ད་ཁོང་གཉིས་ཀྱིས་བརླག་བཞག་དུས་སྐབས་ལ་ད་ནི་ལྷ་དང་མི་མང་པོ་ཅིག་དེ་ཁོང་གཉིས་ལ་དགའ་བསུ་ཆེན་པོ་ཐོབ། ད་ང་ཁོང་གཉིས་ཀྱི་མཚན་དང་སྙན་གྲགས་དེ་ད་མི་མ་ཡིན་གྱི་གྲོང་ཁྱེར་དང་མི་མ་ཡིན་གྱི་ལུང་པ་ན་ད་སྐད་གྲགས་ཆེན་པོ་ཞེ་དྲག་ཆགས་ཟེར། དེའི་ཚེ་ལ་ས་ཡི་ལྷ་མོ་བརྟན་མ་གིས་ཁོང་གཉིས་ལ་ལེགས་བཤད་ཀྱི་བཟོ་འདྲ་བ་ད་ཞལ་གྱི་དེ་ལ་ག་རེ་ལབ་དགོས་རེད། དཔའ་རྟགས་ཟེར་གི་ན་གཟི་བརྗིད་ཟེར་གི་ན་དེའི་བཟོ་འདྲ་བ་དེ་ག་རེ་སྤྲད་པ་རེད་ཟེར་ན། ནོར་ཁྲི་ཆེ་བརྒྱད་ཆ་ཚང་དེ་ད་འབངས་མི་སེར་ལ་ཕུལ་བ་རེད། དེ་ནས་ཁོང་གཉིས་ཀྱིས་ད་སྟོབས་ཆེན་པོ་ཆགས་ཚར། ནོར་ཁྲི་སྡེ་བརྒྱད་ཀྱི་ཡུལ་སྡེ་ཆ་ཚང་དག་དེར་དེ་ནས་ལྷ་དང་ལྷ་མ་ཡིན་དང་དེ་ནས་གཟའ་ཆེན་པོ་བརྒྱད། རྒྱུ་སྐར་28། གཙང་རིས་མགོན་པོ་75ལ་སོགས་པའི་ད་མི་དང་མི་མ་ཡིན་པ་མཐུ་བོ་ཆེ་མང་པོ་ཡོད་དེ། དེ་ཚོ་གང་ག་དཔུང་ཡར་བསྒྲིགས་བྱས་ནས་ད་སྲིན་པོའི་ལུང་པ་ལ་དམག་རྒྱག་ཤར། ཁོང་གཉིས་ཅི་རེད་ཟེར་ན་ཁོང་གཉིས་སྐྱེ་བ་སྔ་མ་དེ་སྲིན་པོའི་གི་ཁོང་གཉིས་རྦད་དེ་སྡུག་པོ་ཞེ་དྲག་དང་སྲིན་པོའི་ལུང་པ་ན་བསྡད་མ་ཐག་སྲིན་པོའི་ནོར་བུ་རྐུ་ནས་ཁྲིད། ཨ་ནི་སྲིན་པོའི་གི་རྒྱབ་ལོགས་ནས་ཁོ་དམག་དེ་སྡུག་པོ་ཞེ་དྲག་དང་མཐའ་མ་དེ་རྒྱ་མཚོ་ནང་མཆོངས་ནས་རང་ཤི་རྒྱག་དགོས་པའི་གནས་ཚུལ་དེ་བྱུང་བ་ཡིན་ས་ནས། ད་དེ་གི་དགྲ་ཤ་ལེན་ཡ་དེ་ད་སྐྱེ་བ་རྗེས་མ་དེ་ད་ནི་སྲིན་པོའི་ལུང་པ་ལ་དམག་རྒྱག་ཤར། དེ་ངས་ཁོང་གཉིས་ལ་ཚུར་ཐུབ་ཚོད་གཏོང་མཁན་གཙོ་བོ་དེ་སྲིན་པོ་ཡ་ཤ་མགོ་རི་ཟེར་མཁན་དེ་རེད། ཨ་ནི་སྲིན་པོ་ལུང་པ་ལ་དམག་རྒྱག་བྱས་ནས་སྲིན་པོ་ཡ་ཤ་མགོ་རི་དེ་བསད་བྱས། བསད་པ་མ་ཟད། དེ་གི་ཁ་འདི་ཡ་ཁ་དེ་གི་སྒ་གི་སྣ་རི་བཟོ། མ་ཁ་དེ་གི་སྒ་གི་ཤི་རི་བཟོ། ཨ་ནི་སྲིན་པོ་ཡ་ཤ་མགོ་རི་པགས་པ་མ་ཤི་བྱས་དེ་ཨ་ནི་སྒ་ལ་བརྟེན་བྱས་ནས་བསྡད་པ་རེད། འོ་བྱས་ཙང་དེ་དེ་ལ་དགོངས་ནས་རྒྱལ་མཆོག་དགའ་ལྡན་རྒྱ་མཚོ་གིས་ག་རེ་རེད། སྲིན་པོ་ཡ་ཤ་མགོ་རི་ཡི། མགོ་དང་པགས་པའི་བྲེ་གི་ཡི། སྒ་དང་དེ་ཡི་ཁས་བྱས་པ། བྲེ་ཐག་བྱས་ནས་གཏོང་ཚུགས་གི། བདག་ཀྱང་བྲེ་ཐག་ཕུ་ཤིང་ཕུ་ལ་ཡིན་ན་ཅི་ཟེར། འོ་དེ་སོགས་ཁུངས་འདྲ་པོ་དེ་དེ་འདྲ་བྱས་ནས་ལབ་དགོས་ལོ་རེད། དེ་ནས་དེའི་རྗེས་ལ་ཡང་ཁོང་གཉིས་ཀྱིས་ག་རེ་བྱས་ཟེར་ན། འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་གིས་དེ་ནས་ཁྲོ་བོ་རྟ་མགྲིན་བསྒྲལ་བ་བྱས། ཁྲོ་བོ་རྟ་མགྲིན་གྱིས་བསྒྲལ་བྱས་ནས་ཁྲོ་བོ་རྟ་མགྲིན་སྔགས་དེ་ཚོ་སོགས་དཀའ་ཆེན་འབད་རྩོལ་ཚད་ལས་འདས་པ་བྱས་བྱས་ན། ད་མཐའ་མ་དེ་ལྷ་རྟ་མགྲིན་དམར་པོའི་གི་ཞལ་དངོས་སུ་གཟིགས་བྱས། གཟིགས་ནས་གཟིགས་པ་མ་ཟད་ཁོང་གཉིས་ཀ་ལ་ཐུགས་མཉེས་པོ་ཞེ་དྲག་གནང་ནས། ཨ་ནི་རྒྱལ་མོ་དཔལ་ལྡན་ལྷ་མོ་ལ་མིང་ག་རེ་བཏགས་ཟེར་ན། ལྷ་མོ་ནག་མོ་ཟེར་ནས་བཏགས། ཁོང་མོ་རེ་མ་ཏ་ལ་ཨ་ནི་རྡོ་རྗེ་གློག་མ་དྲིལ་ཟེར་ནས་མིང་བཏགས་པ་རེད། དེ་དེ་ལ་དགོངས་ནས་རྒྱལ་མཆོག་དགེ་འདུན་རྒྱ་མཚོ་གིས་དཔལ་ལྡན་ལྷ་མོའི་སྐོར་སོགས་ནང་ལོགས་ལ། རྟ་མགྲིན་རྒྱལ་པོའི་མཚན་ཐོགས་པ། གློག་མ་དྲིལ་འདི་ཞེས་སུ། འདི་ཞེས་དེ་ལ་བསྟན་པ་བཞིན། དམ་ཉམས་དགྲ་བགེགས་བསྒྲལ་དུ་གསོལ། དེ་འདྲའི་མིང་བཏགས་པ་མ་ཟད་ཕྱག་རྒྱ་ཆེན་པོའི་གི་དབང་བསྐུར་ཅིང་མཆོག་གི་དངོས་གྲུབ་གནང་། ཨ་ནི་བྱས་ཙང་ལས་ཀྱི་ལྷ་ལ་བྱིན་གྱིས་བརླབས་པ་རེད། དེ་ནས་དཔལ་ལྡན་ལྷ་མོ་ནག་མོ་དང་ཨ་ནི་ཁོང་མོ་རེ་མ་ཏ་གཉིས་ཀའི་གི་སྲོག་གི་སྙིང་པོ་ཡང་ཨ་ནི་ཁྲོ་བོ་རྟ་མགྲིན་ལ་ཡར་ཕུལ་ཡོད་ཀྱི། དེ་ནས་བཟུང་བ་ཁྲོ་བོ་རྟ་མགྲིན་གྱི་གྲལ་དང་འཁོར་བྱས། དེ་ནས་སངས་རྒྱས་ཀྱི་བསྟན་པ་སྲུང་ཡ་ཁས་ལེན་དམ་བཅའ་བྱས་པ་རེད། ཨོ་ད་ག་ཚད་རེད་ཐུག་གོ། ཨོ་ད་འདི་ནང་ལོགས་ལ་དེ་དར་ནག་ཚོགས་པ་ཡིན་གྱི་དེ་ཚོ་ངས་མ་བསྟན་ཤོག་གི། ང་ཀོང་ཏོ་ཅིག་མི་ཁེ་དེ་ཚོ་ད་ཕ་ཤི་ག་ཚད་ཆགས་སོང་། ད་འདི་ཅི་ད་ཤག་ཤག་ན་ཡག་ས་རེད་བོ། ད་དེ་ནི་མ་སང་ཉིན་ཞིག་ག་ལེ་གི་ངའི་རོགས་པ་དེ་ཚོ་དེ་རིང་འགྲོ་ངེས་རེད། ད་ཞེ་དྲག་མི་འདུག་ཇ་བཟོ། ང་ཚོ་ཉོ་འདི་ཇ་བཏུང་། ཨ་ནི་ཆེ་སེ་གཅིག་གཉིས་ཀྱིས་འགྲོ་ངེས། ད་ངས་ད་རེས་ཅིག་ལ་ཚང་བཞག་བཞག་གི། ཐུགས་རྗེ་ཆེ།